སྒྲུང་འདི་ག་འདྲ་ཟེར་ན། རྗེ་ཀརྨ་པ་དེ་བཞིན་གཤེགས་པའི་སློབ་མ་མཚུར་ཕུ་འཇམ་དབྱངས་ཆེན་པོ་ཟེར་བྱས་བྱས། ང་རང་ཚོ་ད་ལྟ་གང་དེ་ལ་ཀརྨ་པ་ག་རེ་རེད། རྗེ་ཀརྨ་པ་བརྒྱད་པ་མི་བསྐྱོད་རྡོ་རྗེ་གི་གངས་ཅན་བསྟན་པའི་རྒྱན་བཞིའི་ནང་ལོགས་ལ་གཅིག་བཞག་གཅིག་དེ་ད་ལྟ་མཚུར་ཕུ་འཇམ་དབྱངས་ཆེན་པོ་དེ་བཞག་གནང་ཡོད་རེད་བ། ད་མཚུར་ཕུ་འཇམ་དབྱངས་ཆེན་པོའི་གི་རྣམ་ཐར་ཆོས་འབྱུང་མཁས་པའི་དགའ་སྟོན་ནང་ནས་ཡོང་དེ་ཡ་དེའི་ནང་ལོགས་ལ་ལོ་རྒྱུས་འདི་འདྲ་ཞིག་ཡོད་རེད། ཁྲིམས་ཁང་ལོ་ཙཱ་བ་བསོད་ནམས་རྒྱ་མཚོ་ཞེས་བྱས། ད་ཁོང་སྐད་གྲགས་ཆེན་པོ་ཞིག་རེད། ཞྭ་དམར་བཞི་པ་ཆོས་གྲགས་ཡེ་ཤེས་ཀྱི་བླ་མ་རེད་བ། ཁོང་ཁམས་སུ་འབུལ་སྡུད་ལ་ཡ་འགྲོ་བ་བྱས་རེད་བ། ད་ཁམས་སུ་འབུལ་སྡུད་ལ་ཡ་ཕེབས་དགོས་ཡོད་པ་རེད། ཁམས་སུ་འབུལ་སྡུད་ལ་ཕེབས་དགོས་དུས་ཙང་ན་ད་ཁམས་ལ་ཡ་ཀརྨ་པའི་རྗེས་འཇུག་ཟེར་ན་ཀམ་ཚང་བཀའ་བརྒྱུད་ཀྱི་ད་རྗེས་འཇུག་དེ་འདྲའི་མང་པོ་ཡོད་ས་རེད་བ། དེ་ནས་ད་དེ་ཚོ་ལ་ཡ་ཅིག་ཆོས་བཤད་དགོས་དུས་ཙང་ནས་ཨ་ནི་ཀམ་ཚང་གི་བརྒྱུད་པ་འདྲ་པོ་ཅིག་དགོས་ཀྱི་འདུག་དགོངས་བྱས་ནས་ཨ་ནི་ད་མཚུར་ཕུ་འཇམ་དབྱངས་ཆེན་པོ་མཇལ་ཁ་ཕེབས་པ་ཡིན་པ་རེད། ཕལ་ཆེར་མཚུར་ཕུ་ལ་ཕེབས་པ་ཡིན་སྲིད། མཚུར་ཕུ་རེད། ཕལ་ཆེར་མཚུར་ཕུ་ལ་ཕེབས་ཡིན་བསམ་སོང་། མཚུར་ཕུ་ལ་ཕེབས། ད་མཚུར་ཕུ་ལ་ཕེབས་དུས་ཙང་ནས་ཨ་ནི་མཚུར་ཕུ་འཇམ་དབྱངས་ཆེན་པོའི་གི་ཁྲིམས་ཁང་ལོ་ཙཱ་བ་ཕེབས་ཡོང་དུས་ཙང་ལམ་སང་པའི་བཞུགས་གདན་སྒང་ནས་ཡར་བཞེངས་བྱས་ཨ་ནི་གོམ་པ་ཇི་ལྟར་ཁ་ཤས་ཅིག་བསྐྱོན་བྱས། ད་ག་ན་སྐྱེས་པ་སྔ་མ་ལ་ཡང་མཐོ་དམན་ཟེར་ཅིག་གི་གོམ་པ་ཇི་ལྟར་བསྐྱོན་བྱས་བཞུགས་གདན་སྒང་ནས་ཡར་བཞེངས་ཨ་ནི་གོམ་པ་ཁ་ཤས་ཅིག་བསྐྱོན་བྱས་མདུན་ལ་ཡར་བསུ་ག་ཕེབས། ཨ་ནི་ཕྱག་དེ་ཕྱག་ལེན་རྩེ་སྤྲོད་གནང་། ཕར་ཕྱག་འཚལ་ཚུར་ཕྱག་འཚལ་ཕྱག་ལེན་རྩེ་སྤྲོད་ཟེར་བྱས་ཡོད་རེད་བ། ཕར་ཕྱག་འཚལ་ཚུར་ཕྱག་འཚལ་བྱས་ཕྱག་ལེན་རྩེ་སྤྲོད་མཛད་ནས་ཨ་ནི་བཞུགས་གདན་དེ་ཚོ་ཡིན་ནས་པའི་མཐོ་དམན་མཉམ་པ་བཏིང་ནས་ཨ་ནི་པའི་ཞལ་ལག་དེ་ཚོ་ཡག་པོ་ཕུལ་བྱས་ནས་དུ་བཞུགས་པ་རེད། ཡིན་ན་ཡང་མཚུར་ཕུ་འཇམ་དབྱངས་ཆེན་པོས་ཆོས་རྩ་ནས་གསུངས་ཡོད་མ་རེད། ཆོས་ཁོ་རང་མ་གནང་ཡོད་མ་རེད། ད་ཡིན་ནའི་ཉི་མ་རྟག་པར་རེ་བཞིན་པའི་ཆོས་ཀྱི་སྐོར་ལ་འབེལ་གཏམ་གསུངས་པ་རེད། ཆོས་ཀྱི་སྐོར་ལ་ཡང་པའི་བགྲོ་གླེང་གནང་བྱས་ནས་བཞུགས་དུས་ཙང་ནས་པའི་ཅིག་མཚུར་ཕུ་འཇམ་དབྱངས་ཆེན་པོ་ཟེར་ཡ་དེ་པའི་མཁྱེན་རྒྱ་ཆེན་པོ་ཞེ་པོ་ཅིག་ཡོད་པ་བྱས་རེད་བ། པའི་ཆོས་མཁྱེན་རྒྱ་ཆེ་ཐག་ཆོད་ནས་ག་རེ་ཞུ་རེད་ད། ཅིག་མཁྱེན་རྒྱ་ཆེན་པོ་ཞེ་པོ་ཅིག་ཡོད་པ་ཡིན་དུས་ཙང་། ཁྲིམས་ཁང་ལོ་ཙཱ་བ་ཁོ་རང་མཁས་པ་ཆེན་པོ་རེད་བ། ཁོ་རང་དང་པོ་ཅིག་ཏོག་ཙམ་མཁས་པའི་ང་རྒྱལ་རུ་ཏོག་ཙམ་ཡོད་པ་འདྲ། ཡིན་ན་ཡང་ད་ཁོང་མཁྱེན་རྒྱ་ཆེན་པོ་མཚུར་ཕུ་འཇམ་དབྱངས་ཆེན་པོ་མཁྱེན་རྒྱ་ཆེན་པོ་ཞེ་པོ་ཅིག་ཡོད་པ་དེ་གཟིགས་ཡོད་དུས་ཐུགས་རྒྱལ་ཐུགས་ང་རྒྱལ་དེ་ཚོ་མར་ཞི་རེད་བ། དེ་འདྲས་བྱས་ནས་དེ་འདྲའི་འདྲ་ཅིག་ངང་ལ་ཟླ་བ་གཅིག་བཞུགས་འདུག་བ། ཟླ་བ་གཅིག་བཞུགས། ད་ཟླ་བ་གཅིག་བཞུགས་དུས་ཙང་ཨ་ནི་ཉི་མ་གཅིག་དགོང་དག་གཅིག་ལ་ཡ་ཁྲིམས་ཁང་ལོ་ཙཱ་བ་གཅིག་གིས་དགོང་དག་གཅིག་ལ་ཡ་ཨ་ནི་ཁོང་ཐུགས་བསམ་ཅིག་བཞེས་ནས་ད། ཁོང་ང་ལ་ནི་ཚུལ་པའི་ཞེ་པོ་ཅིག་གནང་གི་འདུག་ཟེར། མཐོང་འདྲ་པོ་ཟེར་ན་འདྲ་ཆེ་མཐོང་འདྲ་པོ་ཞེ་པོ་གནང་གི་འདུག་ཆེ་མཐོང་གནང་གི་འདུག་དེ་ཆོས་རྩ་ནས་གནང་གི་མི་འདུག་ག་རེ་ཡིན་ན་བསམ་དྲན་འདུག་ག་ཆོས་རྩ་ནས་གནང་གི་མི་འདུག་ག་རེ་ཡིན་ན་བསམ་དྲན་འདུག་རྗེས་མ་ཁོང་གློ་བུར་དུ་བསམ་འདུག་ག་རེ། ང་ཚོའི་གི་ཆོས་ཟེར་ཡ་དེ་ཆོས་བཞིན་དུ་ཕར་ཉན་དགོས་རེད་མ་གཏོགས་ཅིག་ད་ངས་ང་རྒྱལ་ཆེ་ཐག་ཆོད། ང་རང་ང་རྒྱལ་ཆེ་ཐག་ཆོད་རེད་བ། ལྟ་བ་མཐོ་ཐག་ཆོད། ཆོས་དེ་ཕལ་ཆེར་ཅིག་པའི་ཅ་ལག་ཆོས་འཚོལ་ཡག་དེ་ཅ་ལག་འཚོལ་ཡག་བཟོ་འདྲ་ཅིག་ཆོས་ལ་ཡང་ཅ་ལག་གི་འདུ་ཤེས་འདྲ་པོ་རྒྱུ་ནོར་གྱི་འདུ་ཤེས་འདྲ་པོ་ཅིག་མ་གཏོགས་པའི་ཆོས་ལ་ཆོས་ཀྱི་འདུ་ཤེས་དེ་བཞག་ཐུབ་མ་འདུག་དད་པ་ཆོས་ལ་ཡང་ཅིག་ག་རེ་ཞུ་ད་དེ་འདྲ་ཡིན་དུས་ཙང་ཁོང་ལ་ཆོས་དང་མཐུན་པའི་གི་དད་པ་ཡག་པོ་ཞིག་བཞག་ཐུབ་མི་འདུག་དེ་འགྲིག་མི་འདུག་དགོངས་བྱས་ནས། ཨ་ནི། དགེ་བའི་བཤེས་གཉེན་དེ་ལ་བས་སངས་རྒྱས་ཀྱི་འདུ་ཤེས་མ་སྐྱེས་པ་ལ་སངས་རྒྱས་ཀྱི་འདུ་ཤེས་མ་སྐྱེས་པ་བྱས། ད་ག་ཅིག་ང་རང་ཚོ་ཅིག་གྲོགས་པོའི་འདུ་ཤེས་འདྲ་པོ་ཅིག་དང་སོ་སོའི་སྐྱེ་བོའི་འདུ་ཤེས་ང་རང་ཚོ་ཅིག་འདྲ་པོ་འདྲ་པོ་ཡིན་བསམ་བསམ་འདྲ་པོ་འདི་འདྲ་ཅིག་གི་འདུ་ཤེས་ཅིག་མ་གཏོགས་བྱུང་མི་འདུག་དེའི་རྒྱུ་མཚན་ལ་བརྟེན་ནས་ཆོས་ཀྱི་སྣོད་མ་ཡིན་པ་རེད་འདུག་དེ་ལ་བརྟེན་ནས་ཨ་ནི་ཆོས་མ་གསུང་བ་ཡིན་ས་རེད་དགོངས་བྱས་ནས་ཨ་ནི་ལམ་སང་པའི་ཐུགས་སྐྱོ་ནས་ཨ་ནི་པའི་སྤྱན་ཆབ་བསིལ་ནས་དེ་འདྲའི་གི་པའི་ཚོར་སྣང་བྱུང་བ་རེད། ཚོར་སྣང་བྱུང་ནས་ཨ་ནི་མཚུར་ཕུ་འཇམ་དབྱངས་ཆེན་པོ་དེ་དངོས་གནས་དྲང་གནས་སངས་རྒྱས་ཀྱི་སངས་རྒྱས་དངོས་དེ་གཅིག་པ་རེད་འདུག་བསམ་བསམ་འདྲ་པོ་ཅིག་དེ་འདྲ་ཅིག་གི་པའི་འདུ་ཤེས་སྐྱེས་ནས་གསོལ་བ་དྲག་ཏུ་བཏབ་རེད། གསོལ་བ་དྲག་ཏུ་བཏབ་ཡོད་དེའི་སང་ཉིན་ཞོགས་པའི་དེ་ལ་ཡ། ཨ་ནི་ཞོགས་པའི་སྔ་པོ་ཞེ་པོ་ཅིག་ལ། ནམ་རྒྱུན་དང་མི་འདྲ་བ་ཞོགས་པའི་སྔ་པོ་ཞེ་པོ་ཅིག་ལ་ཡ་ཨ་ནི་མཚུར་ཕུ་འཇམ་དབྱངས་ཆེན་པོས་གདན་འདྲེན་ཞུ་ག་བཏང་། མི་ཅིག་གདན་འདྲེན་ཞུ་ག་བཏང་ནས། ད་གདན་འདྲེན་ཞུ་ག་བཏང་ཡོང་དུས་ཙང་ནས་ཁོང་ཁྲིམས་ཁང་ལོ་ཙཱ་བ་ཕེབས་འདུག་བ། ཕེབས་དུས་ཙང་ནས་ཨ་ནི་དེའི་ཉིན་མོ་དེ་ལ་ཡང་གཞན་དང་མ་འདྲ་བྱས་མཚུར་ཕུ་འཇམ་དབྱངས་ཆེན་པོ་ཁོ་རང་ཁྲིའི་སྒང་ལ་བཞུགས། རེད་པ། ཨ་ནི་ཁྲིམས་ཁང་ལོ་ཙཱ་བ་ཕེབས་དུས་ཙང་ནས་ཁྲིའི་སྒང་ནས་ཡར་བཞེངས་ཡག་དང་ཨ་ནི་ཕྱག་འཚལ་ཡག་དང་འདི་འདྲས་གང་ཕྱག་ལེན་རྩེ་སྤྲོད་གནང་དེ་ཚོ་གང་ཡང་མེད་པ་བྱས་རེད་པ། ད་ནང་བཞིན་བྱིན་རླབས་གནང་དེ་ཕྱག་གི་མར་བྱིན་རླབས་གནང་ མ་གཏོགས་སྔོན་མ་དབུ་ཐོད་གནང་གི་རེད་བ། ཨ་ནི་དབུ་ཐོད་གནང་མེད་པ་བྱས་བྱས་ཨ་ནི་ཕྱག་བྱིན་རླབས་གནང་། ཨ་ནི་དེའི་མདུན་ལ་ཡང་ཁོང་གི་བཞུགས་སའི་ཁྲིའི་མདུན་དེ་གྲུམ་ཙེ་ཞིག་བཏིང་བཞག་རེད། གྲུམ་ཙེ་ཞིག་བཏིང་བཞག་པས་ཁྱེད་དེར་བཞུགས་གསུངས། དེར་བཞུགས་གསུངས་ན་ད། ཨོ་ད་ཆོས་འདོད་པ་ཟེར་ཡ་དེ་འདི་འདྲས་ཅིག་བྱེད་དགོས་རེད་ད། ད་ཁྱོད་རང་གིས། ཆོས་དོན་དུ་གཉེར་བ་ཟེར་ཡ་དེ་འདི་འདྲས་ཅིག་བྱེད་དགོས་རེད་གསུངས་ནས་དེ་མ་ཐག་ཏུ་ཨ་ནི་ཟབ་མོ་ནང་དོན་གྱི་མགོ་ནས་མར་དབུ་བཙུགས་བྱས་ནས་ད་མཐའ་དྲུག་ཚུལ་བཞིན་དུ་སྦྱར་ནས་པའི་བཤད་པ་རྒྱུད་ལུགས་ཟེར་གྱི་ཟབ་མོ་ནང་དོན་གྱི་བཤད་པ་རྒྱུད་ཀྱི་ལུགས་སུ་བཤད་པ་མཛད་བཞག་པ། དེ་མ་ཟིན་བྲིས། ད་ལྟ་ཁྲིམས་ཁང་ལོ་ཙཱ་བ་ཁོ་རང་གི་ཟིན་བྲིས་བཀོད་བཞག་པ་ད་ལྟ་ང་རང་ཚོས་མཇལ་ཡག་ཡོད་རེད་པ། ཨོ། ད་དེ་འགྲེལ་པ་དེ་ཡང་འགྲེལ་པ་གཞན་དག་དང་མི་འདྲ་བ་ཁྱད་པར་དུ་འཕགས་པ་ཞེ་པོ་ཅིག་ཡོད་ཟེར་བྱས་དེ་འདྲ་གསུང་གི་འདུག་ག། གང་ལྟར་འགྲེལ་པ་དེ་གནང་བྱས་ནས་ཨ་ནི་ག་རེ་ཟེར་མ། གདམས་ངག་ཉམས་ཁྲིད་ཀྱི་ཚུལ་དུ་གསན་པ་ཡིན་དུས་ཙང་ནས་ཨ་ནི་ཁྲིམས་ཁང་ལོ་ཙཱ་བ་ཁོང་ད་ལྟ་བཙུན་འཇམ་དབྱངས་ཆེན་པོ་ལ་ཐུན་མོང་མ་ཡིན་པའི་དད་པ་སྐྱེས་པ་རེད། ད་དེ་འདྲས་ཀྱི་ལོ་རྒྱུས་ཡོད་པ་ཡིན་པ་རེད། རེད་པ། ད་དེ་ཁོ་དད་པ་གལ་ཆེ་བའི་རྒྱུ་མཚན་འདི་དེ་རེད།